ཐབས་ཅིག་བཙུན་མོ་གནམ་ལ་ཡར་ཟེར་ནས་གནམ་ལ་ཟེར་བཞག་པའི་སྟེང་དེ་ན་ལ་ཡང་སྲན་མ་སྤ་ར་མང་པོ་ཞིག་སྲན་མ་བོ་ར་མང་པོ་ཅིག་མཁར་གྱི་རྩེ་མོའི་སྟེང་ནས་ཕར་ལྟར་བླུགས་བསྡད་ན་ཡང་། མཁར་གྱི་རྩེ་མོའི་སྟེང་དེ་ན་ལ་སྲན་མ་ཅིག་ཏག་ཏག་བཙུགས་མཁན་ཅིག་བསྡད་དགོས་ན། ད་དེ་སྲིད་རྒྱུ་རེད་མ་གཏོགས་ཅི་བིག་སྲིད་དོ་སྲིད་རྒྱུ་རེད་བ་མ་གཏོགས་ཅི་བིག་སྲན་མ་བོ་ར་གཅིག་གི་ནང་ལ་སྲན་མ་དུང་ཕྱུར་གྲངས་གྲངས་ཡོད་རྒྱུ་རེད་དེ། ད་མཁར་གྱི་རྩེ་མོ་ལ་འདུག་ཐུབ་མཁན་གྱི་སྲན་མ་དེ་འདི་སྲིད་པ་ཙམ་གྱི་རེད་མ་གཏོགས་བསྡད་རྒྱུ་ཧ་ལས་པའི་གི་དཀའ་མོ་དཀོན་སོང་ཅན་གྱི། ད་བརྒྱ་ཆ་100་དུ་ཕར་བཞག་དང་བརྒྱ་ཆ་དུང་ཕྱུར་གཅིག་གི་ནང་ནས་བརྒྱ་ཆ་1་བསྡད་ཐུབ་ཀྱི་རེད་ཟེར་དགོས་ན་ཧ་ཅང་གི་དཀའ་མོ་ཡིན་པ། དཔེ་དེ་ནང་གི་ཀྱི་ཁམས་གསུམ་རིགས་དྲུག་གི་སྐྱེ་གནས་རྣམ་པ་བཞི་གི་ནི་སྐྱེ་བ་ལེན་ས་འདི་ནི། ད་ཅིག་ག་རེ་ཟེར་དགོས་རེད། སྲན་མ་བོ་ར་མང་པོ་བླུགས་བཞག་པ་ནང་གི་སེམས་ཅན་དུང་ཕྱུར་གྲངས་གྲངས་ཉི་མ་རེ་རེ་སྐར་མ་རེ་རེ་ལ་སྐྱེ་བ་ལེན་འགྲོ་གི་ཡོད་རེད། དེ་ཡིན་ན་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་གི་སྐྱེ་བ་ལེན་རྒྱུ་དེ་མཁར་གྱི་རྩེ་མོ་ལ་སྲན་མ་ཐོགས་དཀའ་བ་ཐོགས་སྲིད་པ་ཙམ་མ་གཏོགས་ད་ཐོབ་པ་དཀའ་བ་དཔེ་དེ་ལྟ་བུ་ཅན་གྱི། ཡིན་རེད་བསམས་ནས་ཡང་དཔེ་དེའི་སྟེང་དུ་ཐོག་ནས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་མྱང་འདས་ལ་སོགས་པ་ཐམས་ཅད་ནས་དེ་གསུངས་ཀྱང་འདུག་གསུངས་རེད་ལ་སོགས་པའི་སོགས་ཀྱིས་མཚན་ནས་དེ་ནི་ཤེས་པར་བྱའོ་གསུངས་རེད། ད་དཔེ་ཡི་སྒོ་ནས་དེ་ནི་བསམ་བློ་གཏོང་རྒྱག་པ་ཡིན་ན། ད་དེ་ལྟ་བུ་ཅན་གཅིག་གི་མི་གི་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཟེར་བ་འདི་ཐོབ་པ་ཞེས་པ་ལ་ད་དཔེ་དེ་ལྟ་བུའི་སྒོ་ནས། དེ་ནི་ཡས་བསམ་བློ་གཏོང་ན་ཡང་ཧ་ལས་པའི་གི་རྙེད་པ་དཀའ་བོ་ཡིན་ཚུལ་བསམས་ནས་འོ་དེ་འདྲ་ཞིག་བསྟན་དགོས་རྒྱུ་ཅན་རེད་འདུག་ད་རྒྱུ་སྒོ་ནས་རྙེད་པ་དཀའ་ཚུལ་དཔེའི་སྒོ་ནས་རྙེད་པ་དཀའ་ཟེར་ཡོང་དུས། དེ་ནི་རྙེད་པ་གི་དཔེའི་སྒོ་ནས་རྙེད་པ་དཀའ་ཚུལ་དེ་ད་དེ་འདྲ་ཞིག་ནས་དཔེ་རྣམ་པ་ད་གསུངས་འདུག་བ། རྒྱ་མཚོ་ཆེ་གི་སྟེང་དུ་གཉའ་ཤིང་གི་སྟེང་དུ་བུ་ག་རུས་པ་འཕྲོད་འཕྲོད་དཀའ་བ་དང་གཅིག་གྱང་ཞལ་ལ་འཇམ་པའི་སྟེང་དུ་སྲན་མ་གཏོར་ན་ཆག་དཀའ་བའི་གི་དཔེ་དང་གཉིས། མཁར་གྱི་རྩེ་མོ་གྱེན་དུ་བསྟན་པའི་སྟེང་དུ་ལ་སྲན་མ་བླུགས་ན། འོ་མཁར་རྩེ་སྟེང་དུ་ལ་སྲན་མ་སྡོད་དཀའ་བའི་གི་དཔེ་དང་དེ་རྣམ་པ་གསུམ་ལ་སོགས་པའི་སྒོ་ནས་དེ་སངས་རྒྱས་ཤཱཀྱ་ཐུབ་པ་དེ་འདྲའི་གསུངས་བཞག་འདུག་གསུངས་རེད་མདོ་སྡེ་དག་ལས། དེ་ནས་བཞི་པ་ད་གྲངས་ཀྱི་སྒོ་ནས་ཁྱད་པར་བརྩམས་པ་ནི་གསུངས་རེད། ད་འགྲོ་བ་རིགས་དྲུག་གི་སྐྱེ་བ་ལེན་མཁན་གྱི་གྲངས་ཀ་ཐོག་ལ་བསམ་གཏོང་རྒྱག་པ་དང་ད་ཧ་ལས་པ་མུ་མེད་པ། མཁར་གྱི་རྩེ་མོ་གཅིག་གི་སྟེང་དུ་བླུགས་རྒྱུ་གི་སྲན་མ་བོ་ར་གང་གི་ནང་དུ་སྲན་མ་རིལ་བུ་དང་དུང་ཕྱུར་འདྲ་བོ་ཡོད་རྒྱུ་རེད་བ་དེ། དཔེ་དེ་ནང་བཞིན་ཅན་གྱི་སྐྱེ་གནས་རྣམ་པ་བཞི་ལ་བརྟེན་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སྐྱེ་བ་ལེན་འགྲོ་སྲིད་ཀྱི་རྣམ་གྲངས་བསམ་གཏན་མཐའ་ཡས་པ་ཅན་གྱི་རེད། དེ་ཡིན་ན་ཡང་། རིགས་དྲུག་པོ་རང་རང་སོ་སོ་འོག་མ་འོག་མ་ལ་བརྟེན་ནས་དམྱལ་བ་ལ་བརྟེན་ནས་ཡི་དྭགས་དེ་ཧ་ལས་པའི་གི་དམྱལ་བའི་གི་བརྒྱ་ཆ་འདྲ་པོ་བགོས་དགོས་པ་ན་དམྱལ་བའི་བརྒྱ་ཆ་100་གི་ནང་ནས་བརྒྱ་ཆ་1་ཙམ་ཡོད་ཡི་དྭགས་ཉུང་ཙམ་མ་གཏོགས་ཡོད་ཀྱི་མ་རེད། ཡི་དྭགས་བརྒྱ་ཆ་100་གི་ནང་ནས་དུད་འགྲོ་འདྲ་པོ་དེ་བརྒྱ་ཆ་1་ཙམ་མ་གཏོགས་ཡོད་ཀྱི་མ་རེད། དུད་འགྲོ་གི་རིགས་ཅན་དེ་ཚོ་ཐམས་ཅད་ལྟ་བུར་བརྒྱ་ཆ་100་གི་ནང་ནས་མིའི་རིགས་ཅན་གྱི་བརྒྱ་ཆ་1་ཙམ་ལོངས་ཀྱི་མ་རེད་བསམ། གྲངས་ཀ་གཅིག་བརྩིས་ནས་བདམས་དགོས་ན། དེ་ནི་དེའི་ཐོག་ནས་ད་རིགས་དྲུག་གི་སྡུག་བསྔལ་ཉམས་སུ་མྱོང་བཞིན་པའི་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བརྒྱ་ཆ། སེམས་ཅན་བརྒྱ་ཆ་100་གི་ནང་ནས་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་དེ་བརྒྱ་ཆ་1་ཡོད་རྩ་ནས་འདང་ཡ་ཁོ་རང་མེད་རེད། རིགས་དྲུག་ལ་གནས་པའི་སེམས་ཅན་ཐམས་ཅད་བརྒྱ་ཆ་དུང་ཕྱུར་གཅིག་གི་ནང་ལོགས་ལ་དལ་འབྱོར་18་ཚང་བའི་གི་མི་ལུས་རིན་པོ་ཆེ་ཐོབ་ཡག་མཁན་དེ་བརྒྱ་ཆ་1་ཙམ་ཡང་དེ་ཙམ་ཡང་དེ་ནི་དཀའ་དཀའ་མོ། གྲངས་ཀྱི་ཐོག་ནས་བསམ་བཏང་ན་ཉུང་ཉུང་དེ་འདྲ་རེད་བསྡད་ཡོད་རེད་བསམ་ནས་འོ་ད་དེ་སོགས་ཐམས་ཅད་སྒོ་ནས་བཤད་གི་འདུག་གྲངས་ཀྱི་སྒོ་ནས། ཁྱད་པར་ལ་བསམ་པ་ནི་སེམས་ཅན་གྱི་གྲངས་དང་རིམ་པ་ལ་ལྟོས་ན་མི་ལུས་ཐོབ་པ་ནི་སྲིད་པ་ཙམ་སྟེ། འདི་ལྟར་དམྱལ་བ་ནི་མཚན་མོའི་སྐར་མ་ཙམ་ལ་ཡི་དྭགས་ནི་ཉིན་མོའི་སྐར་མ་ཙམ་གསུངས་རེད། ད་དཔེའི་སྒོ་ནས་གྲངས་སྒོ་ནས་བསམ་བཏང་ན། ཅིག་དེ་འདྲའི་གི་སེམས་ཅན་ཐམས་ཅད་བརྒྱ་ཆ་ལ་ཕར་བགོས་ནས་སྲོག་ཆགས་ཐམས་ཅད་ཀྱི་བརྒྱ་ཆ་ལ་གཅིག་བགོས་དགོས་པ་བརྒྱ་ཆ་དུང་ཕྱུར་གཅིག་གི་ནང་ནས་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ནི་བརྒྱ་ཆ་1་ཙམ་ཡང་དེ་ཧ་ཅང་གི་སྲིད་པ་ཙམ་གྱིས་མ་གཏོགས་སྤྱོད་པའི་དཀོན་པོ་རེད་གསུངས་པ་རེད། ཡིན་ཚུལ་དཔེར་ན། ད་ཉིན་མཚན་མོ་དེའི་བསམ་བློ་བཏང་ན་ནམ་མཁའི་ཁམས་ཐམས་ཅད་སྐར་ཚོགས་ཐམས་ཅད་ཀྱིས་ཡོངས་སུ་གང་ནུས་མཁན་གྱི་སྐར་མ་མང་པོ་ཡོད། མཚན་མོའི་སྐར་མ་ནི་ཧ་ལས་པའི་གི་མང་པོ་སུ་གཅིག་གིས་བགྲང་བགྲང་དགོས་ན་བགྲང་ཐུབ་ཀྱི་མ་རེད། ནམ་མཁའ་མཐའ་ཡས་པ་ནང་གི་མཐའ་ཡས་པའི་ནམ་མཁའ་ཐམས་ཅད་སྐར་ཚོགས་ཀྱིས་གང་འགྲོ་གི་རེད་བ་སྐར་མ། དེ་ཉིན་མོའི་སྐར་མ་ཟེར་ན་ད་སྲིད་པ་ཙམ་གྱི་རེད། ཉིན་ཉིན་ཁ་ཉི་མ་ཤར་བསྡད་པའི་སྐབས་སུ་ད་ལྟ་གི་དུས་ཚོད་འདྲ་བོ་གཅིག་སྟོད་དུ་ནམ་མཁའི་ནང་ལོགས་སྐར་རྡོག་གཅིག་མཐོང་རྒྱུ་ཡོད་མ་རེད་བ། དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དཔེ་དེ་ལྟ་བུ་བསམ་བློ་བཏང་ན། དམྱལ་བ་ལ་ཡོད་པའི་སེམས་ཅན་ཐམས་ཅད་ག་ཚོད་གྲངས་ཀ་མང་པོ་ཅིག་ཡོད་རེད་ཟེར་ན་གྲངས་བགྲང་ཚོད་མེད་པ་དཔེར་ན་མཚན་མོའི་ནམ་མཁའ་ཡོངས་སུ་གང་བསྡད་པའི་སྐར་ཚོགས་ལྟ་བུ་ཅན་གྱི་རེད་བསམ་རེད། དེ་ནས་དེ་ལ་ལྟོས་བཞག་པ་ན་ཡི་དྭགས་ཀྱི་དུད་འགྲོ་ཐམས་ཅད་ཡི་དྭགས་ཀྱི་འགྲོ་བ་ཐམས་ཅད་ཀྱི་ལུས་རྟེན་བླངས་བཞག་པའི་སེམས་ཅན་དེ་ནི་དེ་ཉིན་མོའི་གི་སྐར་མ་ཙམ་དེ་ད་ཉིན་མོའི་སྐར་མ་ཙམ་དེ་ཡོད་ཡོད་སྲིད་པ་ཙམ་གྱིས་མ་གཏོགས་མང་པོ་ཙམ་ནི་མི་སྲིད་པ་དཔེ་དེ་ལྟ་བུ་ཅན་དེ་སེམས་ཅན་དམྱལ་བའི་གི་སེམས་ཅན་ལ་ལྟོས་དགོས་ན་ཡི་དྭགས་ཀྱི་སེམས་ཅན་ཧ་ལས་པའི་གི་ད། གྲངས་ཀ་ཉུང་ཉུང་འབུམ་ཕྲག་གཅིག་གི་ནང་ལ་བརྒྱ་ཆ་འདྲ་པོ་དགོས་ན་བརྒྱ་ཆ་འབུམ་ཕྲག་གཅིག་གི་ནང་བརྒྱ་ཆ་1་ཙམ་ལོངས་རྒྱུ་མ་རེད་གསུངས་རེད། ད་ཡོད་སྲིད་པ་ཙམ་དེ་ཉིན་མོའི་སྐར་མ་ཙམ་ལྟ་བུ། ཡང་དེ་ནང་བཞིན་བྱས་ཀྱི་ནི་ཡི་དྭགས་ཀྱི་གོང་ལ་ཡོད་པའི་དུད་འགྲོ་རེད་བ། དུད་འགྲོ་ལ་ལྟོས་བཞག་པ་ཡིན་ན་དེ་ནི་དུད་འགྲོ་ལས་འོག་ཏུ་གྱུར་དགོས་པའི་གི་ཡི་དྭགས་ཀྱི་འགྲོ་བ་ཐམས་ཅད་དེ་དེ་ནི་ཉིན་མོའི་གི་སྐར་མ་ལྟ་བུ་ཅིག་རེད་འགྲོ། ག་རེ་ཟེར། མཚན་མོའི་སྐར་མ་ལྟ་བུ་རེད་འགྲོ་རེད་གསུངས་རེད། ཡི་དྭགས་ཀྱི་གི་འགྲོ་བ་ཐམས་ཅད་ནི་གྲངས་མང་པོ་ནི་དཔེར་ན་མཚན་མོ་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་གང་ཟིན་པའི་དེ་ནི་སྐར་ཚོགས་ཀྱི་གྲངས་ལྟ་བུ་ཅན་གྱི་ཡིན་ན་མཚན་མོའི་སྐར་མ་ལྟ་བུ་ཡིན་ན། སྐར་མ་ཙམ་ལ། དེ་ལ་ལྟོས་བཞག་པ་ན་དེ་དུད་འགྲོའི་རིགས་ཅན་གྱི་འགྲོ་བ་ཐམས་ཅད་ནི་ཉིན་མོའི་སྐར་མ་ཙམ་གྱིས་མ་གཏོགས་ཅི་དེ་མེད་མི་ཆགས་འགྲོ་གི་རེད་གསུངས་རེད། དེ་འདྲའི་བརྒྱ་ཆ་ཐོག་ནས་ཡར་འདྲ་བརྒྱབ་དགོས་བཞག་པ་ན་ཅི་ཟླ་ལོག་སོང་ལོག་ཟེར་རྒྱུ་ག་ཡོད་དེ། བརྒྱ་ཆ་འབུམ་ཕྲག་འབུམ་ཕྲག་གི་དགོས་ན་ཡང་ད་དོ་ཟླ་མེད་བཞག་པ་དེ་འདྲའི་ཅན་གྱི་རེད་གསུངས་རེད། ཉིན་མོའི་གི་སྐར་མ་ཙམ། དུད་འགྲོ་མཚན་མོའི་སྐར་མ་ཙམ་ལ། དེ་ནས་བདེ་འགྲོ་ཉིན་མོའི་གི་སྐར་མ་ཙམ་ལས་མེད་པ་གསུངས་པ་དང་གསུངས་རེད། དེ་ནང་གི་ཅིག་དུད་འགྲོ་གི་དེ་སེམས་ཅན་ཐམས་ཅད་ག་ཚོད་གྲངས་ཀ་མང་པོ་རེད་ཟེར། མཚན་མོའི་སྐར་མ་ལྟ་བུ་ཅིག་གི་གྲངས་མང་པོ་ཅིག་ཡོད་རེད་ཟེར་ན། ད་དུད་འགྲོ་སེམས་ཅན་ཡོད་པའི་གི་དཔེར་ན་བདེ་འགྲོ་གསུངས་དགོས་པ་དེ་མི་དང་ལྷ་དང་ལྷ་མ་ཡིན་གསུམ་གྱི་ལུས་རྟེན་ཐོབ་དགོས་པ་དེ་ནི་ཉིན་མོའི་སྐར་མ་ཙམ་ཅིག་རེད་གསུངས་པ་རེད། ད་བརྒྱ་ཆ་འདྲ་དགོས་དགོས་པ་ན་དེ་དུད་འགྲོ་གི་དུད་འགྲོ་དཔེར་ན་མར་བགོ་བཤའ་འདྲ་ཅིག་བརྒྱབ་རེད་བ། བགོ་བཤའ་འདྲ་པོ་བརྒྱབ་ནས་མི་ཡོད་ཚད་ཐམས་ཅད་དེ་དུད་འགྲོ་ཐམས་ཅད་ལ་མར་བགོས་བཞག་པ་ཡིན་ན། དུད་འགྲོ་དུང་ཕྱུར་རེ་རེ་ལ་ཡང་མི་རེ་རེ་ཐོབ་དགོས་ན་ཡང་དཔེ་མ་སྲིད་དཀའ་ལས་ཁག་པོ། ཐོབ་རྒྱུ་མེད་པ་ལྟ་བུ་ཅན་གྱི། དུད་འགྲོ་དུང་ཕྱུར་1་གི་ནང་ལོགས་ལ་ད་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་དགོས་དགོས་ན་ད། དུད་འགྲོ་དུང་ཕྱུར་100་ལ་ཡང་དལ་འབྱོར་18་ཚང་བའི་མི་ལུས་གཅིག་ཐོབ་ཟེར་དགོས་ན་ཡང་དེ་ཡང་ཧ་ལས་པའི་གི་དཀོན་པོ་དཀའ་མོ་འདྲ་བོ་ཅན་གྱི། འོ་ད་དེ་འདྲའི་ཅིག་ཡིན་ཚུལ་གྲངས་ཀྱི་སྒོ་ནས་དཔེ་ཅིག་བྱས་ནས་ཅིག་གྲངས་ཀ་འདྲ་དེ་བགྲངས་ནས་དེ་ནི་དེ་བཤད་དགོས་ན་ད་རྩ་ནས་དཔེའི་སྒོ་ནས་ཡང་བཤད་ཐབས་འདྲ་མེད་གང་གི་བཤད་མི་ཐུབ་པ་ལྟ་བུ་དེ་འདྲ་ཅན་གྱི་ཡིན་དུས་ང་རང་ཚོ་གི་ཅིག་ཁམས་གསུམ་རིགས་དྲུག་གི་སེམས་ཅན་ཟེར་མཁན་དེ་མཐའ་ཡས་པ་མུ་མེད་པ་ཅིག་ཡོད་རེད། དེའི་ནང་ནས་མི་ལུས་ཟེར་མཁན་དེ་དང་མཐོ་རིས་པ་ཟེར་མཁན་དེ་ཧ་ལས་པའི་གི་ཉུང་ཉུང་མ། སྤྱིར་བཏང་ཅིག་མི་ལུས་ལུས་རྟེན་སྐྱིད་པོ་ཐོབ་བཞག་པ་དེ་ལ་ཅིག་ཧ་ལས་པའི་མང་པོ་འདྲ་ཅིག་ཡོད་ཁང་བཤད་ན། དེའི་ནང་ནས་དལ་འབྱོར་18་ཚང་བསྡད་དགོས་པའི་མི་ལུས་འདི་ནི་ཧ་ལས་པའི་གི་ཉུང་ཉུང་ཅིག་ད་དལ་འབྱོར་18་ཚང་ཟིན་པའི་མི་ལུས་དེ། དེ་མ་ཚང་བའི་མི་ཐམས་ཅད་ལ་ཕར་ཅིག་བགོ་དགོས་ན་ཡང་མི་བརྒྱ་ཆ་100་གི་ནང་ནས་བརྒྱ་ཆ་1་བ་ལོངས་ཀྱི་མ་རེད། དེ་ནི་ཕར་ཅིག་བགོ་བཤའ་བརྒྱབ་ན་དལ་འབྱོར་18་མ་ཚང་བའི་གི་མི་100་རེ་ལ་དལ་འབྱོར་18་ཚང་བའི་གི་མི་རེ་རེ་ཐོབ་དགོས་ན་དེ་ཐོབ་ཀྱི་མ་རེད། མི་100་རེའི་ནང་ལོགས་ལ་དལ་འབྱོར་18་ཚང་བའི་གི་མི་ལུས་རེ་རེ་ཡོད་དགོས་ཟེར་ནའང་ཡོད་ཀྱི་མ་རེད། ག་བ་ཡོད་རེད། འོ་དཔེ་དེ་ལྟ་བུ་ཡིན་དུས་ཧ་ལས་པའི་གྲངས་ཀྱི་ཐོག་ནས་བསམ་བློ་གཏོང་དགོས་པ་དེ་ང་རང་ཚོ་དལ་འབྱོར་18་ཚང་བའི་མི་ལུས་ཟེར་བ་དེ་ཧ་ལས་པའི་གི་དཀའ་མོ་དཀོན་པོ། དེ་རྒྱུ་རྫས་དཔལ་འབྱོར་ག་རེ་ཡིན་ན་ཡང་ག་ཚོད་དཀོན་པ་དེ་ཙམ་གྱི་དེ་རིན་ཐང་ཆེ་བཞག་པ། འཇིག་རྟེན་ཁམས་ཀྱི་ཚོང་ཐམས་ཅད་འགྲོ་སྟངས་དེ་རེད་བ། ག་ན་ལ་ཅ་ལག་དང་རྒྱུ་རྫས་དེ་མང་པོ་ཅིག་ཡོད་པ་དེ་ལ་གོང་ཆུང་ཆུང་ཡིན་བཞག་རྒྱུ་རིན་གོང་མེད་བཞག་རྒྱུ་དེ་འཇིག་རྟེན་ཁམས་ཀྱི་འགྲོ་ལུགས་རེད། གང་ལ་རྒྱུ་རྫས་དེ་དཀའ་མོ་དང་དཀོན་པོ་ཡིན་པ་ཅིག་རྙེད་པར་དཀའ་བ་དང་དཀོན་པོ་དཀོན་སོང་ཡིན་བཞག་རྒྱུ་ཅིག་དེ་འདྲའི་ཅིག་ལ་དེ་དང་དེ་ངེད་ཚོ་གི་རིན་ཐང་ཆེན་པོ་ཡིན་བཞག་པ་དེ་ཅིག་རྒྱུ་རྫས་དཔལ་འབྱོར་བལྟས་ན་ང་རང་ཚོ་ཚང་མས་ཧ་གོ་འདུག་རྒྱུ་དེ་ལྟ་བུ་ཅན་གྱི་ཡིན་དུས། ད་བརྒྱ་ཆ་དགོས་ན་ཅིག་ཁམས་གསུམ་རིགས་དྲུག་གི་གནས་པའི་སེམས་ཅན་ཐམས་ཅད་ནི་བརྒྱ་ཆ་དུང་ཕྱུར་རེ་རེའི་ནང་ལོགས་ལ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཟེར་མཁན་ནི་རེ་རེ་ཙམ་ཡང་བགོ་བཤའ་རྒྱག་དགོས་ན་ཐོབ་རྒྱུ་མེད་མཁན་གྱི། འཚོལ་དགོས་ན་ཡང་སེམས་ཅན་དུང་ཕྱུར་1་གི་ནང་དལ་འབྱོར་18་ཚང་མི་ལུས་རེ་རེ་ཡང་དེ་ཐོབ་རྒྱུ་མེད་པ་རྙེད་རྒྱུ་མེད་པ་འདྲ་བོ། འོ་ད་དེ་འདྲའི་ཆགས་བསྡད་ཡོད་རེད་གསུངས་པ་རེད། དེ་སོགས་ཐམས་ཅད་གསུངས་ཚུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་མདོ་ནང་ནས་གསུངས་བཞིན་འདུག་གསུངས་རེད། གཞན་ཡང་དཔེར་ན་དཔེ་གཅིག་གི་སྒོ་ནས་བསམ་བློ་བཏང་བ་ཡིན་ན། ད་ད་གིན་གྱི་དཔེ་ག་རེ་བྱས་ཏེ་ནམ་མཁའི་སྐར་ཚོགས་ལ་ཡོད་དགོས་པའི་གི་མཚན་མོའི་སྐར་མ་དང་ཉིན་མོའི་སྐར་མ་གི་ཁྱད་པར་དེ་ཡོད་པ་དཔེ་དེ་ནང་བཞིན་བྱས་ནས་དེ་རིགས་དྲུག་སོ་སོ་གི་ངན་སོང་གསུམ་ལ་མཐོ་རིས་དེ་དག་ཐམས་ཅད་ལ་མང་ཉུང་གི་ཁྱད་པར་དེ་འདྲའི་འགྲོ་ཚུལ་གསུངས་རེད་བ། འོ་དཔེ་དེ་ནང་བཞིན་བྱས་ཡོང་དུས་གཞན་ཡང་། དམྱལ་བ་ནི་ས་ཆེན་པོའི་གི་རྡུལ་ཙམ། ཡི་དྭགས་ནི་གངྒཱའི་ཀླུང་གི་བྱེ་མ་ཙམ། དཔེར་ན་ད་ཁམས་གསུམ་པོ་འདི་གི་ནང་ལོགས་ལ་ས་ཆེན་པོ་གི་ཁམས་གསུམ་གི་ནང་ནས་འདོད་ཁམས་པའི་ཁམས་འདི་སྐྱིད་པོ་དེ་ལ་ས་ཡི་རྡུལ་ས་ཡི་གི་རྡུལ་ཕྲན་རེ་རེ་ནས་བརྩི་དགོས་ན་ག་ཚོད་མང་པོ་ཡོད་ས་རེད། ཧ་ལས་པའི་གི་མང་པོ་མང་མཐའི་སྒོ་ནས་བརྩི་རྩ་ནས་མི་ཐུབ་མཁན་བསམ་རྩ་ནས་མི་ཐུབ་མཁན་ཅིག་དེ་ཡོད་པ། དཔེ་དེ་དང་མཚུངས་པ་ཅིག་ཁམས་གསུམ་རིགས་དྲུག་གི་སེམས་ཅན་དེ་ཚོ་ཐམས་ཅད་ཁྱད་པར་དུ་དམྱལ་བ་ལ་གནས་པའི་སེམས་ཅན་དེ་ཚོ་ཐམས་ཅད་ད་ཁམས་གསུམ་གྱི་རྡུལ་ལས་དེ་གྲངས་མང་པོ་ཅན་གྱི། མང་བཞག་རྒྱུ་ལྟ་བུ་དེ་འདྲ་ཅིག་མང་པོ་ཅིག་གི་མང་ཐོས་ཀུན་ནས་བརྩི་རྒྱུ་བསམ་རྒྱུ་རྩ་ནས་བསམ་གྱིས་མི་ཁྱབ་པ་ཅིག་བགྲང་ཡང་མི་ནུས་པ་ལྟ་བུ་དེ་འདྲ་ཅིག་རེད་གསུངས་རེད། དཔེ་དེ་ལྟ་བུ་ཅིག་དེ་ལྟ་བུ་ཅིག་ན་དམྱལ་བའི་སེམས་ཅན་མང་པོ་དེ་འདྲས་ཀྱི་ལྟོས་ཁུལ་དུ་དེ་གང་ལ་ཡོད་པའི་ཡི་དྭགས་ཀྱི་དུད་འགྲོ་ཐམས་ཅད་ནི་དེ་ཉུང་ཉུང་ཅིག་ཡིན། དཔེར་ན་ཆུ་མོ་གངྒཱ། ཆུ་གངྒཱ་གི་འགྲམ་ལ་གཡས་གཡོན་གཉིས་ལ་ཡོད་དགོས་པ་ཆུ་མོ་གངྒཱ་གི་བྱེ་མ་གི་གྲངས་ཀ་ག་ཚོད་ཡོད་རྒྱུ་རེད། དེ་དེ་ཙམ་གྱི་རེད་གསུངས་རེད། དཔེར་ན་ས་ཆེན་པོའི་གི་རྡུལ་ལྟོས་དགོས་པ་ན་ཆུ་མོ་གངྒཱ་གི་དེ་ནི་བྱེ་མ་གི་གྲངས་ཀ་དེ་ནི་ད་ཡོད་པ་ཙམ་གྱི་ཧ་ཅང་གི་ཉུང་ཉུང་གི་རེད་བ། དཔེ་དེ་ལྟ་བུ་ཅན་གྱི་དམྱལ་བའི་སེམས་ཅན་ལ་ལྟོས། ཅིག་ཐམས་ཅད་ཅིག་ལྟོས་དགོས་པ་ཡིན་ན་དེ་ནི་ཅིག་དུད་འགྲོའི་སེམས་ཅན་ཟེར་ཡ་དེ་ནི་དཔེ་མ་སྲིད་ཉུང་ཉུང་ཆགས་འགྲོ་གི་ཡོད་རེད་གསུངས་རེད། གངྒཱའི་ཀླུང་གི་བྱེ་མ་ཙམ། དུད་འགྲོ་ནི་དེ་ནས་ཁྱུང་དཀར་གྱི་སྦྲང་མ་ཙམ་ལ་ལྷ་མ་ཡིན་དུ་ཁ་བ་བུ་ཡུག་འཚུབ་པ་ཙམ་གསུངས་རེད། ལྷ་མ་ཡིན་ནི་དཔེར་ན། དེ་དུད་འགྲོའི་སེམས་ཅན་དེ་ཚོ་ཐམས་ཅད་ནི་གྲངས་མང་ཉུང་དེ་ནི་ད་ཁྱུང་བཙོང་དགོས་པ་ཁྱུང་རྐྱང་རྐྱང་བཙོང་བསྡད་མཁན་དེ་འདྲའི་ཁྱུང་དཀར་གྱི་དེ་ནི། སྦྲང་མ་ག་ཚོད་ཡོད་ཀྱི་རེད་སོང་། ཁྱུང་རེ་རེ་བཙོང་དུ་ཁྱུང་ཕབ་ཟིན་པའི་གི་སྦྲང་མ་ཡོད་རེད་བ། འོ་ཁྱུང་ལ་ཁུ་བ་ཐམས་ཅད་ཨ་རག་དང་ཆང་རག་བྱས་ནས་ཚུར་ལེན་ཚར་སོང་མཁན་གྱི་དེ་ནི་ལྷག་མ་འདྲ་པོ་དེ་ལ་ད་སྦྲང་མ་ཟེར་གི་རེད། སྦྲང་མ་ག་ཚོད་མང་པོ་ཡོད་པ། དེ་འདྲའི་ཙམ་གྱིས་ལས་བསམ་བློ་གཏོང་དགོས་པ་ན་ལྷ་མ་ཡིན་གྱི་ནི་དེ་ནི་སེམས་ཅན་དེ་ཚོ་ཐམས་ཅད་ནི་དེ་ལས་ཀྱང་གི་བརྒྱ་འགྱུར་སྟོང་འགྱུར་གྱི་ཉུང་མཁན་ཅན་གྱི་བརྒྱ་ཆ་སྟོང་ཆ་ཙམ་ཡང་མེད་དགོས་པ་ཅན་གྱི་དེ་འདྲ་ཅན་གྱི་རེད་གསུངས། དཔེར་ན་ཁ་བ་བུ་ཡུག་འཚུབ་པ་ལྟ་བུ་ཅན་གྱི་རེད་གསུངས་པ་རེད། གྲངས་ཉུང་ཉུང་། གནང་མཁན་གྱི་ལྷ་དང་མི་ནི་སེན་མོའི་སྟེང་གི་རྡུལ་ཙམ་ལས་མེད་པ་གསུངས་པ་དང་གསུངས་རེད། འཇིག་རྟེན་ཁམས་ལ་གྲངས་ཀ་གསུམ་བཏང་ན་དམྱལ་བའི་གི་སེམས་ཅན་འདི་ཚོ་ཐམས་ཅད་ཁམས་གསུམ་ཡོངས་སུ་གང་ཚང་བའི་རྡུལ་གྱི་གྲངས་ཀ་ལྟ་བུ་ཅིག་མང་པོ་ཡོད་རེད། གང་གི་ཡི་དྭགས་ཀྱི་འགྲོ་བ་དེ་ག་ཚོད་ཡོད་རེད་ཟེར། ཆུ་མོ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་ལྟ་བུ་ཅན་གྱི་ཡོད་རེད་གསུངས་པ་རེད། དེ་ནང་གི་ཅན་གྱི་ཅིག་ལྷ་དང་མིའི་གོ་འཕང་ཐོབ་དགོས་པ་འདི་ཚོ་ཐམས་ཅད་ནི་གཅིག་ཕར་ལྟོས་དགོས་པ་ཡིན་ན་སེན་མོ་གཅིག་གི་སྟེང་དུ་ད་རྡུལ་གཅིག་བླུགས་ཁང་བྱས་ན་རྡུལ་མང་པོ་ག་ཚོད་ཤོང་རྒྱུ་རེད་གསུངས་རེད། ང་རང་ཚོ་གི་གཅིག་ཐ་མག་འཐེན་མཁན་གྱི་གང་ཟག་དང་སྣ་དུད་འཐེན་བསྡད་མཁན་གང་ཟག་ལྟ་བུ་གི་འཐེན་པ་ནང་གི་ཞིག་སེན་མོ་ཚུར་རུག་རུག་ཞིག་སེན་མོའི་སྟེང་དུ་ན་ལ་རྡུལ་གཅིག་བླུགས་ན་སྣ་ཐག་འདྲ་པོ་དང་ཐལ་ལ་འདྲ་པོ་གཅིག་བླུགས་ན་རྡུལ་གྱི་གྲངས་ཀ་དེ་ག་ཚོད་མང་པོ་ཡོད་རྒྱུ་རེད། མང་པོ་ཅིག་ཡོད་རྒྱུ་མ་རེད་བ་གསུངས་རེད། སེན་མོ་གང་ལ། འོ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས། ངན་སོང་གསུམ་གྱི་སེམས་ཅན་ནི་ས་ཡི་རྡུལ་དང་མཉམ་པ་ཅིག་མང་པོ་ཅིག་ཡིན་ན། ལྷ་དང་མིའི་གི་འབྲས་བུ་ཐོབ་དགོས་པ་ལྷ་དང་མིའི་གི་སེམས་ཅན་དེ་ནི་སེན་མོའི་སྟེང་གི་རྡུལ་ཙམ་མ་གཏོགས། དེ་དགོས་པ་དེ་ལྟ་བུ་གི་གྲངས་ཀ་གི་ཐོག་ནས་བགྲང་དགོས་པ་ཡིན་ན་ད་བརྒྱ་ཆ་དུང་ཕྱུར་ཟེར་དགོས་ན་ཆོག་མི་ཅན་དེ་འདྲའི་ཅན་གྱི་རེད། བརྒྱ་ཆ་ཐོག་ལ་དགོས་པ་ཡིན་ན་དེ་འདྲའི་འདྲ་བོ་ཅན་གྱི་རེད་གསུངས་རེད། རྡུལ་ཙམ་ལས་མེད་པ་གསུངས་པས་ན་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་མདོ་ལས་གསུངས་བཞིན་དུ་གསུངས་རེད། དེ་ཡིན་དུས། ཕྱིར་མཐོ་རིས་ཀྱི་ནི་ལུས་རྟེན་དཀོན་ཞིང་། དེ་ལས་ཀྱང་དལ་འབྱོར་གྱི་མི་ལུས་དཀོན་པ་ཡིན་ཞེས་གསུངས། སྤྱིར་བཏང་གི་དེ་མཐོ་རིས་གསུམ་དང་ངན་སོང་གསུམ་ཟེར་ནས་རིགས་དྲུག་ཡོད་པའི་ནང་ནས་མཐོ་རིས་ལྷ་དང་མི་དང་ལྷ་མ་ཡིན་གསུམ་ཀ་གི་ལུས་རྟེན་ཐོབ་བྱེད་ལ་མཐོ་རིས་ཟེར་རེད། དེ་ལྟ་བུའི་གི་མཐོ་རིས་གསུམ་གྱི་ལུས་རྟེན་ཐོབ་རྒྱུ་དེ་ཧ་ལས་པའི་གི་དཀོན་པོ་ཧ་ལས་པའི་གི་ཉུང་ཉུང་ཅིག་རེད་གསུངས་རེད། སེན་མོའི་སྟེང་གི་རྡུལ་ཙམ་མ་གཏོགས་མེད་པ། ངན་སོང་གསུམ་གྱི་སེམས་ཅན་ནི་ས་ཡི་རྡུལ་དང་མཉམ་པ་ཅིག་ཡོད་ན་མཐོ་རིས་གསུམ་གྱི་སེམས་ཅན་ནི་དེ། དཔེ་འདྲ་བཞག་ག་ན་སེན་མོའི་སྟེང་གི་རྡུལ་ཙམ་མ་གཏོགས་དེ་ནི་མེད་བཞག་རྒྱུ་འདྲ་བོ་དེ་འདྲ་རེད་གསུངས་རེད། དེ་ནི་དེ་ནང་བཞིན་ཅན་གྱི་ཅིག་མཐོ་རིས་གསུམ་གྱི་ལྷ་དང་མི་དང་ལྷ་མ་ཡིན་གསུམ་གྱི་སེམས་ཅན་དེ་ས་ཡི་རྡུལ་དང་མཉམ་པའི་གི་མང་པོ་ཅིག་ཡོད་པ་ལྟ་བུ་ཆ་བཞག་ན། དལ་འབྱོར་18་ཚང་ཟིན་པའི་གི་མི་ལུས་རིན་པོ་ཆེ་ཟེར་བ་འདི་ནི་སེན་མོའི་སྟེང་གི་རྡུལ་ཙམ་ཡང་དེ་ནི་བབ་གི་མ་རེད་གསུངས་རེད། དེ་ལས་ཀྱང་ནི་དལ་འབྱོར་གྱི་མི་ལུས་ཐོབ་པ་དཀོན་པ་ཡིན་ཞིང་། ད་ལྟ་རང་རེ་དག་ཀྱང་དབྱར་ཁའི་གི་དུས་ན་ས་གཞི་འཐུ་བ་ཙམ་ལ་སྲོག་ཆགས་གནས་པ་དང་། གྲོང་ཚོ་གཅིག་གི་ནི་གྲོག་མ་ཙམ་འཛམ་གླིང་གི་མི་ལ་མེད་པ་ལྟ་བུ་མི་དང་དུད་འགྲོ་གི་མང་ཉུང་གི་མཐོང་ཆོས་སུ་གྱུར་ཅིང་གསུངས། ད་དེ་ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་མདོ་ནས་བཤད་འདུག་ཟེར་ནས་དེ་མིག་བཙུམ་ནས་ཡིན་ཆོག་ཞིག་དགའ་རྒྱུ་གཅིག་པོ་མ་རེད། མིག་གིས་ཕར་ལྟོས་དུས་ང་རང་ཚོ་མཐོང་ཆོས་མྱོང་རྒྱུ་གི་ཧ་གོ་དགོས་པ་རེད་བ་གསུངས་རེད། དཔེར་ན་བརྟག་དཔྱད་བཏང་ནས་དབྱར་གྱི་དུས་སུ་ང་རང་ཚོ་གི་རྩྭ་ཟོ་ར་གང་འཐུ་ཁང་བྱེད་དུས་རྩྭ་ཟོ་ར་གང་འཐུ་སའི་གི་ས་མིག་དེ་ན་ལ་སྲོག་ཆགས་ག་ཚོད་ཡོད་རྒྱུ་རེད་གསུངས་རེད། དེ་ནང་བཞིན་ཅན་གྱི་ཅིག་གཞན་ཡང་མ་འདྲ་པོ་ཅན་གྱི་རིགས་རུས་གང་རྨོ་དགོས་ཀྱི་ཡོད་ན་དེ་རྨོ་སའི་གི་ས་གི་ས་གནས་དེ་ན་ཙམ་ལ་ཡང་དེ་ནི་སྲོག་ཆགས་ག་ཚོད་དུད་འགྲོ་མང་པོ་ཡོད་རྒྱུ་རེད་གསུངས་རེད། དེ་ནི་མིའི་གྲངས་ཀ་ལ་ཧ་ལས་པའི་དཀོན་པོ་རེད་བ་གསུངས་རེད། དེ་ལྟ་བུ་སྲོག་ཆགས་གནས་པ་དང་། དེ་མ་ཟད་པ་གི་གྲོག་མ། མི་གྲོང་ཚོ་གཅིག་གི་ནང་ལ་འབུ་གྲོག་མ་ག་ཚོད་འདུག་གྲོག་ཕྲུག་ག་ཚོད་འདུག་གྲངས་ཀ་འདྲ་ཅིག་བགྲང་དགོས་ན་དེ་ཙམ་ཡང་ང་རང་ཚོ་གིས་བགྲང་མི་ཐུབ་པ་དེ་འདྲའི་མང་པོ་མིག་གིས་མཐོང་གི་འདུག་བ་གསུངས་རེད། དེ་དེ་ལྟ་བུའི་གི་མི་མང་པོ་ཅིག་སུ་ལ་འདུག་ཁྱིམ་ཚང་གཅིག་གི་ནང་ལ་གྲོང་ཚོ་གཅིག་གི་མི་འདྲ་བོ་ཡོད་མཁན་སུ་ལ་འདུག་སྟེ། དེ་མི་དགོས་གཅིག་གི་གྲོང་སྡེ་རྒྱལ་ཁབ་གཅིག་གི་ནང་ལ་གྲོང་ཚོ་གཅིག་ལ་ཡོད་པའི་གྲོང་མི་གྲངས་ཀ་ཙམ་གྱིས་ང་རང་ཚོ་གཅིག་ཞལ་ཁག་གཅིག་དང་རྫོང་ཁག་གཅིག་གི་མི་ལའང་ཡོད་རྒྱུ་མ་རེད་བ། དེ་ལྟ་བུ་གི་གྲངས་ཚད་བསམ་བློ་གཏོང་དང་ཧ་གོ་གི་འདུག་བ་གསུངས་རེད། དེ་ཡིན་དུས། དུད་འགྲོ་གི་གྲངས་ཀ་དེ་སོགས་ཐམས་ཅད་ནི་དཔེར་ན་ས་ཆེན་པོའི་གི་རྡུལ་དང་མཉམ་པའི་གྲངས་དང་མཉམ་པ་ཅན་གྱི་ཡོད་ཁམས་བཤད་ན། དེ་ང་རང་ཚོ་གི་མི་ཟེར་མཁན་དེ་ནི་ད་སེན་མོའི་སྟེང་གི་རྡུལ་ཙམ་མ་གཏོགས་རྩ་ནས་མེད་བཞག་པ་ལྟ་བུ། གྲངས་ཀྱི་སྒོ་ནས་འབོར་གྲངས་བརྩིས་ན་ད་བརྒྱ་འགྱུར་སྟོང་འགྱུར་ཟེར་རྒྱུ་ཅིག་འབུམ་འགྱུར་བྱེ་འགྱུར་ཅིག་ཀྱང་དེ་ནི་བྱེ་བའི་ཆ་ཤས་ཙམ་ཡང་དུང་ཕྱུར་གྱི་ཆ་ཤས་ཙམ་ཡང་དེ་ནི་ང་རང་ཚོ་ལ་ཐོབ་རྒྱུ་མེད་དགོས་པ་འདྲ་བོ་དེ་འདྲ་གི་ཉུང་ཉུང་རེད་གསུངས་རེད། མཐོང་ཆོས་སུ་གྱུར་ཅིང་། མི་ལ་བསམ་བློ་གཏོང་དགོས་པ་བསྟན་པའི་སྣང་བ་མེད་པའི་གི་མཐའ་འཁོབ་ཅིག་ནི་འགྲོ་བ་གྲངས་ལ་བརྟགས་ན་དམ་པའི་ཆོས་དར་ས་ཤེས་པའི་གི་མི་ནི་ཤིན་ཏུ་དཀོན་ཞིང་གསུངས་རེད་པས། དེ་ལྟ་བུ་ཡིན་ཏེ་ད་མི་གཅིག་པོར་བསམ་བློ་གཏོང་ན་ང་རང་ཚོ་ལྷོ་སྡེ་རྒྱལ་ཁབ་འདི་ན་དེ་ནི་ནུབ་ཕྱོགས་པའི་རྒྱལ་ཁབ་ཟེར་ཆོག་གི་འདུག་ཤར་རྒྱུད་པའི་གི་རྒྱལ་ཁབ་ཟེར་ཆོག་གི་འདུག་དེ་རྒྱལ་ཁབ་ཐམས་ཅད་གང་ལ་ཡོད་པའི་གི་མི་རིགས་དེ་སོགས་བསམ་བློ་གཏོང་དགོས་པ་ཧ་ལས་པའི་གི་མི་ཐམས་ཅད་མང་པོ་རེད་བ་གསུངས་རེད། དེ་ནི། ད་རེད་འདུག་ཡ། ང་རང་ཚོ་གི་གཅིག་ཚོང་ཁང་འདྲ་པོ་ཅིག་ལ་སོང་ན་ཡང་འོ་ད་འཛམ་བུ་གླིང་གི་མི་ཐམས་ཅད་ཚང་མ་ཚོང་ཁང་འདིའི་ནང་སླེབས་བསྡད་ཡོད་ས་སོང་སོང་ཡོད་རེད། འོ་དེ་ནང་བཞིན་ཅན་གྱི་གཅིག་རི་ལ་གྲུ་གཟིངས་གནམ་གྲུ་གྲུ་གཟིངས་འདྲ་པོ་ལྟ་གི་གྲུ་གཟིངས་ནང་གཅིག་འགྲོ་ན་སྲོག་ཆགས་ཡོད་དོ་ཅོག་ཐམས་ཅད་ཨ་ན་ཡོད་ས་གི་སོང་སོང་ལྟ་བུ་དེ་ཚང་མ་ཁོངས་ནས་བསྡད་ཡོད་རེད། དེ་ཡོད་པ་ཐམས་ཅད་ཀྱི་ནང་ལ་ད་ཅི་ཚུགས་སུ་སྲིད་དོ། དངོས་གནས་དམ་པའི་ཆོས་ཀྱི་ཆོས་སྒོ་ལ་ཞུགས་བསྡད་མཁན་ཅིག་དང་། མཐའ་འཁོབ་ཀྱི་ཀླ་ཀློ་གི་ལུགས་སུ་སྐྱེས་སོང་བ་མ་ཡིན་པ་ཅན་ཅིག་གོང་ནས་བཤད་དགོས་པའི་དལ་འབྱོར་18་ཚང་བཞག་མཁན་ཅིག་གིས། དེ་ནི་མི་ལུས་རིན་པོ་ཆེ་དང་དམ་པའི་ཆོས་དང་འཕྲད་དགོས་པའི་དམ་པའི་ཆོས་སྒོར་ཞུགས་དགོས་པའི་མི་དེ་གཅིག་ཚེ་དང་ད་འཛམ་བུ་གླིང་ན་ཧ་ལས་པའི་གི་ཅིག་རྙེད་རྒྱུ་ཡོད་སྲིད་པ་ཙམ་གྱིས་རེད་མ་གཏོགས་ཅིག་པའི་གི་མང་པོ་རྙེད་རྒྱུ་རྩ་ནས་མེད་མཁན་གྱི་དེ་འདྲའི་དཀའ་མོ་སྐལ་སོང་རེད་དེ་འདུག་བ་གསུངས་རེད། དེ་མི་ཡོད་ཚད་ཐམས་ཅད་མཐའ་འཁོབ་ཀྱི་ཡུལ་དུ་སྐྱེས་ཚར་བ་ཤ་སྟག་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཡོད་ཚད་ཐམས་ཅད་དེ་ནི་ག་རེ་ཟེར་གི་རེད། ལོག་ལྟ་ཅན་དང་ཀླ་ཀློ་ཅན་དང་འོ་དལ་འབྱོར་18་མ་ཚང་བའི་ལུས་རྟེན་ཅན་རྐྱང་རྐྱང་རེད་མ་གཏོགས་ཅིག་དལ་འབྱོར་18་དངོས་གནས་ཚུལ་བཞིན་དུ་ཚང་བཞག་པ་ཅིག་དེ་དམ་པའི་ཆོས་དང་འཕྲད་ཆོས་སྒོར་ཞུགས་དགོས་པ་དེ་འདྲ་ཅན་གྱི་ཧ་ལས་པའི་གི་ད་རྙེད་པ་དཀའ་བ་ཅན་གྱི་རེད་གསུངས་རེད། ཤེས་པའི་གི་མི་ནི་ཤིན་ཏུ་ནས་ཀྱང་དཀོན་ཞིང་། དེ་ལས་ཀྱང་དལ་འབྱོར་དང་ལྡན་པའི་མི་ལུས་ནི་རེ་རེ་ཙམ་ལས་མེད་པ་སོགས་ལ་བསམས་ནས། དེ་ནི་རང་གི་དལ་འབྱོར་ཡང་དག་པར་རྙེད་པ་ལ་དེ་ནི་དགའ་བ་སྒོམ་མོ་གསུངས་རེད། ད་དལ་འབྱོར་18་ཚང་བའི་མི་ལུས་ཟེར་མཁན་དེ་ནི་ཧ་ལས་པའི་གི་ཉུང་ཉུང་། དེ་ལ་ཕར་བཞག་ན་ང་རང་ཚོ་བོད་པ་ཚང་གཅིག་པུ་གཅིག་གི་གཅིག་ལུས་ཤ་རོགས་ལ་གྲུབ་དགོས་པའི་གི་སེམས་ཅན་སྲོག་ཆགས་སོགས་བཏང་ནས། ད་འཛམ་བུ་གླིང་གི་གྲངས་ཉུང་མི་རིགས་གྲངས་ཉུང་མི་རིགས་སུ་ཚང་མ་གཅིག་བརྙས་བཅོས་གཏོང་ས་གི་གཞི་འདྲ་ཆགས་བསྡད་རེད་བ། ཡོད་ནི་ཡོད་བསྡད་པ་ཅིག་ཡོད་སྲིད་པ་ཙམ་སྲིད་མཐའ་ནི་མ་སྐྱེས་ཙམ་ཅིག་ཡོད་རེད་ཟེར་དགོས་ན་ད་ཅི། བྱེ་བ་ས་ཡ་གི་སྐད་ཆ་རེད་མ་གཏོགས་མེད་ལྡན་གྱི་དེ་འདྲའི་ཉུང་ཉུང་ཅིག་རེད། དེའི་ནང་ནས་ཚུར་གཅིག་གདམ་གསེས་བྱས་ཚུར་ཤོག་དང་། དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་དེ་དམ་པའི་ཆོས་དང་འཕྲད་ལྡན་མཁན། དོན་ཡོད་པ་ཅན་དང་འབྲས་བུ་ཡོད་པ་ཅན་གྱི་བྱ་བ་ལ་ཞུགས་བསྡད་མཁན་ཅིག་གིས་ད་ཆོས་པ་རྣམ་དག་དང་ཆོས་པ་དེ་འདྲའི་བསམ་བཏང་ན་ད་རྙེད་རྒྱུ་ཡོད་པ་ཙམ་གྱིས་ཀྱིས་ག་རེ་ཟེར་གི་རེད། རྙེད་མི་སྲིད་པ་ནི་མ་ཡིན་པ་སྲིད་ཙམ་གྱི་སྲིད་མཐའ་མ་སྐྱེས་པ་ཙམ་གྱིས་རེད་མ་གཏོགས་ཧ་ལས་པའི་གི་ཉུང་ཉུང་དེ་འདྲའི་འདྲ་པོ་ཅན་གྱི་ཡིན་དུས། དེ་ནི་ཁ་སང་གོང་ནས་ཞུས་པ་ནང་གི་དལ་འབྱོར་18་དང་པོ་ཧ་མ་གོ་བར་ངོ་ཤེས་པ་ཞིག་དོན་རྟོགས་པ་ཞིག་ངོ་དེ་ཤེས་ཏེ་རྩིས་ཟླ་དེ་བགྲངས་ཚར་སོང་ན། དེ་18་པོ་དེ་རང་ལུས་རང་ལ་ཚང་འདུག་དང་མི་འདུག་དེ་རང་གིས་རང་ལ་ཞིབ་བཤེར་ཞིག་རང་གིས་རང་ལ་རྩིས་ཟླ་བཏང་། ཚང་དེ་འདུག་ན་དེ་ནི། ད་ཡིད་བཞིན་གྱི་ནོར་བུ་འབུམ་ལས་ལྷག་དགའ་བའི་གི་དམ་པའི་ཆོས་ཀྱི་ལུས་རྟེན་དེ་ད་རྙེད་ཚར་བ་ཅན་གྱི་རེད་འདུག་གསུངས་ནས་ཧ་ལས་པའི་གི་དགའ་བ་སྒོམ་ཐུབ་མཁན་ཅན་གྱི། སྐར་མ་སྐད་ཅིག་རེ་རེ་སྡོད་པའི་དུས་སྐབས་ན་དོན་ཡོད་པ་དེ་དང་འབྲས་བུ་ཡོད་པའི་བྱ་བ་ལ་ད་ཞུགས་ཅི་ཐུབ་བྱེད་དགོས་པ་ཅན་གྱི། ཀྱི་འཛིན་མའི་མགོ་ལ་མེ་ཤོར་བ་ལྟ་བུ་ཅིག་དང་སྡར་མའི་པང་ལ་སྦྲུལ་འཇུག་པ་ལྟ་བུ་ཅིག་དང་གཡག་ལྟོགས་ཀྱི་རྩྭ་ཟོས་པ་ལྟ་བུ་དགོས་གསུངས་ནས་ཁ་སང་གོང་ནས་གསུངས་ཏེ་སོང་བ་དེ་ལྟ་བུ་ཅིག་ད་མ་བྱས་ན་བདེ་དབང་འདྲ་རྩ་ནས་མེད་མཁན་ཅན་གྱི་དལ་འབྱོར་གྱི་རིན་ཐང་དེ་ཧ། ཕྱི་དལ་འབྱོར་གྱི་རིན་ཐང་ཟེར་བ་དེ་ཧ་གོ་ནས། དེ་རྙེད་པར་དཀའ་བའི་གི་ཚུལ་དཔེ་ཡི་སྒོ་ནས་རྙེད་པར་དཀའ་ཚུལ་གྲངས་ཀྱི་སྒོ་ནས་རྙེད་པར་དཀའ་ཚུལ་ད་གཉིས་པོ་དེ་གོང་ནས་བསྟན་བཤད་ཚར་སོང་། དེ་ལྟ་བུའི་ཚུལ་དེ་དངོས་གནས་རེད་ཨེ་འདུག་མི་འདུག་དུམ་བུ་བསམ་གཞིག་བཏང་དང་། སྟོན་པ་བཅོམ་ལྡན་འདས་ཐམས་ཅད་ཀྱིས་འདི་དག་ཐམས་ཅད་དེ་བསྟན་ཟིན་པ་དང་གཏན་ལ་དབབ་ཟིན་པ་ཐག་ཡོངས་སུ་བཅད་ཟིན་ནས་ད་ལྟ་བར་དུ་མི་ལོ་2500་ལྷག་ཙམ་འགྲོ་ཚར་རེད། ད་ཐག་བཅད་རྒྱུ་གསར་པ་བསྡད་ཡོད་མ་རེད་དེ། ཐག་བཅད་རྒྱུ་ཐམས་ཅད་དེ་ག་བ་ལ་བསྡད་རེད། རང་སེམས་རང་གི་ཐོག་ལ་ཐག་ད་རུང་བཅད་མ་ཐུབ། ད་རུང་ཐག་དེ་ཆོད་མ་ས་དེ་ལྷག་བསྡད་ཡོད་རེད། དེ་དངོས་གནས་རེད་ཨེ་འདུག་མི་འདུག་སོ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 ་དཔེ་རང་ལ་ཚུར་བཞག་གྲངས་རང་གི་སྟེང་དུ་ཚུར་བགྲངས་ནས་དེ་ཐག་རང་གི་སྟེང་དུ་ཚུར་བཅད་རྒྱུ་ཅིག་འོ་ད་དེ་ན་ལྷག་བསྡད་ཡོད་པ་ཡིན་དུས་དེ་ཐག་རེ་བཅད་རོགས་གྱིས་ཟེར་རྒྱུ་ཅིག་དེ་རེད་འདུག་ཆོས་སེམས་ཐོག་ལ་ཕབ་དང་སེམས་དེ་ཆོས་ཐོག་ལ། གཉིས་པོ་དེ་ད་བསྲེ་སྦྱོར་གྱི་མན་ངག་ལ་བསླབ་ཟེར་ཡ་དེ་དེ་རེད་འདུག་དལ་འབྱོར་18་དང་པོ་མ་ཤེས་པ་ཤེས་པ་ཞིག་སེམས་ནང་ལ་བགྲངས། བགྲངས་ཚར་རྒྱུ་དེ་རང་ཐོག་རང་ལ་དཔེ་ཚུར་ལེན། རང་ཐོག་རང་ལ་གྲངས་ཀ་ཚུར་བགྲངས། དེ་ཐག་དེ་བཅད་དོ། ཐག་དེ་བཅད་ཆོད་ཚར་བའི་རྗེས་སུ། ད་ངོ་མ་རེད་བ་བསམ་པ་ལྟ་བུའི་ངེས་ཤེས་བསྟེན་ཚུགས་པ་ཅན་གྱི་དལ་འབྱོར་གྱི་རིན་ཐང་དེ་ངོ་དེ་ཤེས་དོན་དེ་རྟོགས། དེ་རྟོགས་ཚར་བའི་གི་རྗེས་སུ་དེ་ནི་ཁྱོད་ལ་དགའ་བ་སྒོམ་མི་དགོས་པ་དེ་ངང་ངམ་ཤུགས་ཀྱིས་དགའ་བ་ཆེན་པོ་བྱུང་བ་ཅན་གྱི། ངང་ངམ་ཤུགས་ཀྱིས་ཅིག་རྩོལ་སྒྲུབ་འབད་པ་ཐམས་ཅད་དེ་ནི་རྩོལ་མེད་ངལ་མེད་དུ་བྱས་ཏེ་ཅིག་དམ་པ་ཆོས་ཀྱི་དོན་དུ་ལ་བཀོལ་ཤོར་མཁན་ཅན་གྱི། བཀོལ་དགོས་མཁན་ཅན་གྱི། མི་བཀོལ་ལ་བསྡད་ཚུགས་མེད་པ་ཅན་གྱི། བསྡད་དབང་མེད་པ་ཅན་གྱི། དེའི་བློ་ཐག་དེ་ཆོད་སོང་ན་དེ་རྗེས་ནས་འོང་རྒྱུ་ཅན་གྱི་ཡོད་རྒྱུ་རེད་དུས། འོ་དེ་ལྟ་བུ་ཅན་གྱི་མ་བྱུང་གི་བར་དུ་ལ་དེ་ནི་དགའ་བ་སྒོམ་ཡང་ནས་ཡང་དུ་ཞིག་བཤད་ཀྱིས་གསུངས་པ་རེད། རང་གིས་རང་ལ་དགའ་བ་སྒོམ་མོ་གསུངས་རེད། དེ་ལྟར་དལ་འབྱོར་གྱི་ཡོན་ཏན་ཐམས་ཅད་ལེགས་པར་ཚང་ན་ནི་དེ་ནི་མི་ལུས་རིན་པོ་ཆེ་ཞེས་འབོད་དུ་རུང་བ་ཅན་གྱི་མི་ལུས་རིན་པོ་ཆེ། རིན་པོ་ཆེ་ཟེར་ད་ངོ་མ་མི་ལུས་རིན་པོ་ཆེ་དེ་རེད། ད་ང་རང་ཚོ་གི་ཅིག་རིན་ཐང་ཆེ་བ་ཙམ་གྱིས་ཅིག་ཁྲི་ཕྲག་ཁ་ཤས་ཙམ་དང་སྟོང་ཕྲག་ཁ་ཤས་ཙམ་གྱིས་བརྩི་ས་བྱས་པའི་གི་རྡོ་རིན་ཐང་ཅན་དང་། ག་རེ་ཟེར་གི་རྒྱུ་རྫས་དཔལ་འབྱོར་ཅན་གྱི་དངོས་པོ་ལྕགས་རིན་ཐང་ཅན་གསེར་རིན་ཐང་ཅན་དངུལ་རིན་ཐང་ཅན་ཟེར་བསྡད་པའི་དེ་ཚོ་ཐམས་ཅད་ལ་ཡང་། བེད་སྤྱོད་ལོངས་སྤྱོད་ཀྱི་རིན་གོང་ཕྲན་བུ་ཙམ་བརྩི་ས་ཙམ་ལ་འདི་རིན་པོ་ཆེ་རེད་ཟེར་ནས་འབོད་ཆོག་གི་ཡོད་ན། ད་ཐར་པའི་གི་ལམ་ཐམས་ཅད་མཁྱེན་པའི་འབྲས་བུ། སེམས་ཅན་ཐམས་ཅད་ཕན་བདེ་སྒྲུབ་པའི་གི་འདི་འཕྲིན་ལས་ཀུན་གྱི་བྱེད་པོ། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཐམས་ཅད་ཀྱི་སྟེང་དུ་གྱུར་གང་མཁན་གྱི་དལ་འབྱོར་18་ཚང་བའི་མི་ལུས་འདི་ལ་ད་རིན་པོ་ཆེ་ཟེར་བ་དེ་ལོས་ཡིན། འདི་རིན་པོ་ཆེ་ཅིག་མིན་ན་ད་འདི་ལས་ལྷག་པའི་རིན་པོ་ཆེ་ཅིག་སུ་ལ་འདུག་ག་ནས་རྙེད། འོ་དེའི་ཐོག་ལ་དེ་རིན་ཐང་རྩིས་གདབ་ཅིག་ཏུ་ཧ་མི་གོ་ཅིག་གང་ཡང་མི་འདུག་གསུངས་རེད། མི་ལུས་རིན་པོ་ཆེ་འབོད་རུང་བ་ཅན་གྱི་འདུག་དེ་ལ་མིང་བཏགས་ན་མིང་དོན་དང་ལྡན་པ་ཅན་གྱི་མིང་དོན་མཚུངས་པ་ཅན་གྱི་དེ་ཆགས་ཀྱི་ཡོད་རེད་གསུངས་རེད། འབོད་དུ་རུང་བ་དེ་ཉི་མ་དེ་རིང་ནས་མངོན་དུ་གྱུར་པའང་ཐག་ཆོད་ཟིན་པ། རང་སེམས་རང་ལ་ཐག་ཆོད་ཟིན་པ་དེ་ནས་བྱུང་བ་ཅན་གྱི་རེད། ད་རུང་ཐག་ཆོད་ཚར་མི་འདུག་ན་ལོ་རབས་2500་སྔོན་ནས་གཞན་གྱིས་ཐག་བཅད་ཟིན་པ་རེད་དེ། རང་གིས་ད་རུང་ཐག་ཆོད་མ་ཚར་བ་རེད། ད་རུང་མ་བཅད་ན་ཆོད་གི་མ་རེད། འོ་དེ། དེ་གལ་ཆེ་ཤོས་དེ་རང་གིས་རང་ལ་བརྟག་དཔྱད་བྱ་རྒྱུ། རང་ཐག་རང་གིས་བཅད་རྒྱུ་ཅིག་དེའི་ཐོག་ལ་བསྡད་ཡོད་རེད། མ་གཏོགས་ཅི་བས་འོ་ད་བླ་མས་རྫུན་མི་བཤད། གསེར་སྐུ་ཤིང་མི་གཏོང་ཟེར་རྒྱུ་དེ་རེད། ད་ཡིན་རྒྱུ་རེད། ཡིན་རྒྱུ་རེད། བླ་མ་ཐམས་ཅད་ཀྱིས་དེ་འདྲ་ཟེར་སྲོལ་འདུག་དཔེ་ཆ་ནང་ལ་དེ་འདྲ་མཐོང་རྒྱུ་ཡོད་སྲོལ་འདུག་ཕལ་ཆེར་ཡིན་རྒྱུ་ཟེར་ཡིན་ཚོད་ཡིན་ཚོད་རྐྱང་རྐྱང་གི་སྟེང་དུ་ལ་ཕར་གི་རང་གིས་རང་ཐག་དེ་རྩ་ནས་མ་ཆོད་པ། ཆོས་སེམས་ནང་རྩ་ནས་ལེན་མ་མྱོང་པའི་གང་ཟག་རེད། སེམས་ཆོས་ཐོག་ལ་ཕར་གཏོང་རྩ་ནས་མ་མྱོང་པ། གྲོལ་བྱ་སེམས་དང་གྲོལ་བྱེད་ཆོས་གཉིས་པོ་གི་འབྲེལ་བ་དེ་རྩ་ནས་གྲུབ་མ་མྱོང་པའི་སྐད་ཆ་རེད་དེ། དེ་འབྲེལ་བ་དེ་བྱས་ནས་སེམས་ཐོག་ཆོས་དེ་གཙོ་ལོ་དངོས་གནས་རེད་ཨེ་འདུག་མི་འདུག་དེ་རྩིས་གཞི་དེ་རང་གིས་བཏང་། རང་གི་བརྟག་དཔྱད་དེ་རང་གིས་བྱེད་དོ། བརྟག་དཔྱད་ཐམས་ཅད་ཚར་བའི་གི་མཐའ་དེ་ན་ལ་ཐག་ཆོད་པའི་གི་ཐག་ཆོད་ཀྱི་རིག་པ་ཅིག་ཡིད་ཆེས་ཅིག་མི་ཡོང་པ་རྩ་ནས་སྲིད་གི་མ་རེད། འོ་དེ་བྱུང་མི་འདུག་པ་དེ་སྲིད་དུ་ད་རུང་བརྟག་དཔྱད་བྱེད་མ་ཐུབ་པ་དང་། གྲོལ་བྱ་གྲོལ་བྱེད་དང་། སེམས་དང་ཆོས་གཉིས་པོ་དེ་འབྲེལ་བ་གྲུབ་མ་ཐུབ་པ་རེད། འོ་དེ་ལྟ་བུ་ཅན་གྱི་ནི་མངོན་དུ་གྱུར་པ་ཡིན་པས་གསུངས་རེད། དེ་དག་མཐོང་ན་ནི་འཇིག་རྟེན་གྱི་ཕྱོགས་ལ་རྣམ་རིག་སྤྱང་གྲུང་ཇི་ལྟར་མཛངས་ཡང་མི་ལུས་རིན་པོ་ཆེ་ནི་མ་ཡིན་ཏེ། མི་ལུས་ཕལ་པའམ་གཙང་པོ་བ་ཞེས་བྱ། བྱི་བོ་ཆེ་ཞེས་བྱ། སྙིང་མེད་པོ་ཞེས་བྱ། སྟོང་ལོག་མཁན་ཞེས་བྱ་སྟེ་གསུངས་རེད། ད་ཡོད་རེད། འཇིག་རྟེན་པ་ལ་ཅིག་དགྲ་འདུལ་ཡ་བྱེད་པ་ལ་སུ་ལ་ཡང་མཁས་ཙང་ཅིག་དགྲ་འདྲེ་གཉིས་ཀྱི་དོན་དུ་ཅི་བྱེད་དགོས་ན་ཨེ་འདྲེ་འདྲེ་འབྱུང་པོ་གཉིས་དང་ཉིན་མཚན་གཉིས་རྒྱུག་འདུག་དགོས། མཉམ་འགྲོ་མཉམ་འདུག་རང་བྱེད་དགོས་གི་བསམ་བསམ་ལྟ་བུ་མཁས་པ་སྤྱང་པོ་གྲུང་པོ་དེ་འདྲའི་ཡོད་རེད། འཇིག་རྟེན་གྱི་བྱ་བ་ཅིག་བྱེད་དགོས་ན། དཔེ་དེ་ནང་གི་ཅིག་གཉེན་དེ་སྐྱོང་དགོས་ན་དཔེ་དེ་ནང་གི་རེད། སྐྱོང་བྱ་སྤྱོད་པའི་གི་གཉེན་ཡོངས་སུ་རྫོགས་པ་ཁོས་ཤེས་ཚར་ཡོད་རེད། ཁོས་ཐུག་ཚར་ཡོད་རེད། ཁོ་དང་འབྲེལ་ཚར་ཡོད་རེད། འོ་དེ་ནང་གི་ཚོང་སོ་ནམ་གི་སྐོར་ཡིན་ན་དེ་རེད། མི་མགོ་སྐོར་ཡག་གི་སྐོར་དེ་རེད། མནའ་ཟ་དགོས་ན་མ་ཤེས་གི། རྒྱུ་འབྲས་བློས་གཏོང་བྱེད་དགོས་ན་མ་ཤེས་གི། ཚེ་ཕྱི་མ་རླུང་གིས་བསྐུར་དགོས་ན་མ་ཤེས་གི། ཆོས་ལ་གཡོལ་དགོས་ན་མ་ཤེས་མཁན། འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ལ་ཐུག་ཚར་སོང་ན་ད་མི་བྱེད་དགུ་བཟོ་གི་རེད། ད་ང་རང་ཚོ་ཚང་མས་བཟོ་གི་རེད། སེམས་ཅན་ཐམས་ཅད་ལྟོས་དང་། འདོད་པ་བདེ་བ་རྐྱང་རྐྱང་འདོད། བདེ་བའི་གི་དོན་དུ་ལ་དེ་དེ་རྐྱང་རྐྱང་བཟོ་གི་ཡོད་རེད། དགྲ་རྐྱང་རྐྱང་འཛིང་གི། དམག་རྐྱང་རྐྱང་རྒྱག་གི་རེད། དེའོ་རང་གི་བདེ་སྐྱིད་ཀྱི་ཆེད་དུ་དམག་རྒྱག་གི་རེད། རང་གི་བདེ་སྐྱིད་ཐོབ་ཡག་གི་ཆེད་དུ་ལ་མི་བསད་གི་རེད། རང་གི་བདེ་སྐྱིད་ཐོབ་ཡག་གི་ཆེད་དུ་ལ་དམིགས་ནས་ཇག་པ་རྒྱག་གི་རེད། རང་གི་བདེ་སྐྱིད་ཐོབ་ཡག་དང་སྒྲུབ་ཡག་གི་ཆེད་དུ་ཡིན་ཟེར་ནས་རྐུ་མ་རྐུ་གི་རེད། མགོ་སྐོར་གཏོང་གི་རེད། དེ་ལྟ་བུའི་ཐོག་ལ་སྤྱང་གྲུང་འཛོམས་གི་རེད་དེ། དོན་གྱི་ཐོག་ན་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་གི་ལུས་རྟེན་གྱི་ཐོབ། དེའི་ཐོག་ཐོབ་བཞག་པ་དེ་དོན་ཡོད་པ་ཅན་དང་འབྲས་བུ་ཡོད་པ་ཅན་གྱི་ཆོས་ཕྱོགས་ཀྱི་འབྲས་བུ་བྱུང་འདུག་ན་རིན་པོ་ཆེ་རེད། དེ་བྱུང་མི་ནུས་ན་མི་ལུས་མི་བཟང་པོ་ཅིག་ཏུ་ཕར་བཞག་དང་མི་ལུས་གཙང་པོ་པ་རེད་གསུངས་རེད། དེ་ལ་མི་ལུས་རིན་པོ་ཆེ་ནི་མ་ཡིན་ཏེ། དེ་ལ་མི་ཕལ་པ་ཟེར་ནས་མིའི་ནང་ནས་སྡུག་ཤོས། ད་ཅ་ལག་ཐམས་ཅད་བེད་སྤྱོད་གཏོང་ཚར་ཚུལ་ནང་ནས་མི་ལོ་རེ་ཚར་མཁན་དེ་ལ་གད་སྙིགས་གད་སྙིགས་ཟེར་གི་རེད་བ། འོ་གད་སྙིགས་ནང་བླུག་རྒྱུ་ཅན་དེ་ལྟ་བུ་ཅན་གྱི་འདུག་མིའི་ནང་ནས་མི་གི་གད་སྙིགས་མིའི་ནང་ནས་ཕྱི་ལུད་དེ་རེད་གསུངས་རེད། མི་ལུས་འཕགས་པ་དང་། ཙམ་པོ་བ་ཟེར་དུས་ཙམ། ཅན་དུ་མི་ངོ་མ་དང་ཅི་མ་རེད། ད་མི་ཙམ་གཅིག་རེད་གསུངས་པ་རེད། མི་ཙམ་པོ་བ་ཟེར་དུས་ཧ་ལམ་མི་གཅིག་ད་མ་རེད་ནི་ཟེར་ལོ་རྒྱུ་མ་རེད། ད་མི་ཙམ་གཅིག་རེད། ཡིན་ན་ཡང་གོ་ཆོད་པོ་དང་དོན་ཡོད་པོ་ཅན་དང་འབྲས་བུ་ཡོད་པོ་ཅན་གྱི་མི་དེ་མ་རེད། དེ་ཡིན་དུས་མི་ཙམ་པོ་བ་ཞེས་བྱ་གསུངས་རེད། དེ་སུས་གསུངས་འདུག་ཟེར་ན། ཨོ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་གི་མདོ་སྡེ་ཐམས་ཅད་ནས་འགོ་བཙུགས་ནས་བཟུང་གསུངས་དགའ་རྒྱུ་ཅན་དེ་རེད། དེ་མི་ལ་ཞོར་པོ་ཆེ་ཟེར་ད་བསྡད་རྒྱུ་ཡོད་མ་རེད་ཁོ་ལ། འདོད་ཆགས་ཐུག་ན་རྗེས་སུ་རྒྱུག་ཤག་ཤག་རེད། ཞེ་སྡང་ཐུག་ན་རྗེས་སུ་རྒྱུག་ཤག་ཤག་རེད། ད་མཁན་པོ་ཡིད་བཞིན་ནོར་བུ་ཚོ་རང་ཚུགས་མ་ཤོར་གསུང་གི་ཡོད་རེད་བ། ད་ཅི་འདི་འདྲའི་ཞོར་པོ་ཆེ་གི་ཐུག་ལས་ཀྱི་ཐུག་ཚར་དུས་ཙ་ནི་ད་ནི་ཁྱོད་རང་ཚུགས་དོ་དེ་སོགས་ཐམས་ཅད་དུ་མེ་ལ་བསྐོར་ན་བསྲེག་ན་བསྲེག་ཆོག་ཆོག་ཆུ་ལ་བསྐོར་ན་བསྐོར་ཆོག་ཆོག་བྱས་ནས་དེ་ཅི་ཚེ་ཕྱི་མ་དང་སྔ་ཕྱི་གང་གི་སོང་ཐོག་གི་མ་རེད། དེ་འདི་ཐམས་ཅད་མི་ཞོར་པོ་ཆེ་ཞེས་བྱ་གསུངས་རེད། སྙིང་མེད་པོ་དཔེར་ན་ཤི་ཟིན་པའི་རོ་དང་འདྲ་བ་ཅན་གྱི་རྒྱལ་སྲས་བྱམས་པ་མགོན་པོས་གསུངས་པ་ཅན་གྱི་རེད། གང་ཞིག་ཡོད་པ་མི་མཐོང་མེད་མཐོང་བ་དེ་འདྲའི་མི་སྣང་རྣམ་པ་དེ་གང་ཞིག་གསུངས་ནས་སྡུག་སྐད་ཤོར།